དེ་རིང་སྤྱི་ལོ་2025་ཟླ་ལྔ་པའི་གི་ཚེས་9་གྱི་ཞོགས་པར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱལ་ཁབ་ཕྱི་ནང་ཀུན་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་མི་གྲངས་300་ལྷག་ཞིག་ལ་མཇལ་ཁ་སྩལ་གནང་མཛད་སོང་། དེའི་སྐབས་ལ་ང་ཚོས་ཆོས་ཞུ་བ་མང་པོ་ཅིག་ལ་ཁོང་ཚོའི་སེམས་ནང་གི་ཚོར་བ་གང་ཡོད་པ་དེ་བཅར་འདྲི་ཞིག་ཞུས་ཡོད་པས་གསན་གཟིགས་ཡོང་བར་ཞུ། ང་ལྡི་ལི་ནས་སླེབས་ཡིན། ཨ་ནི་དེ་རིང་ཧང་སང་ཡས་ཀྱི་ད་སྐལ་བ་བཟང་པོ་ཞེ་པོ་ཅིག་རེད་ཤག་ཨ་ནི་གོང་ས་མཆོག་སྐྱབས་མགོན་ཆེན་པོ་དེ་རིང་བཅར་ནས་ཧང་སང་ཡས་ཀྱི་སྐྱིད་པོ་ཆེན་པོ་ཞེ་པོ་བྱུང་སོང་ལགས། ཚོར་བ་ད་ཧང་སང་ཡས་ཀྱི་ད་འགྲེལ་བཤད་རྒྱག་ཐུབ་མི་འདུག་རོ། དངོས་གནས་དྲང་གནས་ད་ང་རང་ཚོ་གི་རྩ་བའི་བླ་མ་ཟེར་ན་ད་ང་རང་ཚོ་གི་ད་ཡོད་ནའི་མེད་ནའི་ད་གོང་ས་མཆོག་ཡོད་དུས་ག་ལ་ད་སྔོན་མ་ནས་མཇལ་ཁ་ཞུ་དགོས་ཞུ་དགོས་ཞུ་དགོས་མཇལ་ཁ་དུས་ཚོད་ཅིག་མ་རག་ནས་ད་ཕའི་ནལ་ལི་དེ་རིང་སྐལ་བ་བཟང་པོ་ཅིག་བྱུང་སོང་རེད་བ། ཨ་ནི་ང་རང་གི་སེམས་ལ་ད་དེ་རིང་མཇལ་ཡས་དེ་ད་གལ་ཆེན་པོ་ཡིན་པའི་སྒང་ལ་རེད་བ། གོང་ས་མཆོག་གི་བསླབ་བྱ་དང་ལམ་སྟོན་འདི་ང་རང་ཚོ་བོད་པ་ཚང་མ་འདི་ང་རང་ག་དུས་ནས་སེམས་པ་ནང་ལ་ཉར་བཞིན་བཞིན་པ་ཡིན་རེད་བ། འདི་གིས་ང་མི་ཚེ་ལ་མི་ཚེ་དཀའ་ངལ་ག་རེ་འཕྲད་པ་ཡིན་ན་སྡུག་བསྔལ་ག་རེ་འཕྲད་པ་ཡིན་ན། གོང་ས་མཆོག་གི་བསླབ་བྱ་འདི་གིས་ག་དུས་ཡིན་ནའི་ཧང་སང་གི་ང་ཚོ་བོད་པ་སྐལ་བ་བཟང་པོ་རེད་བ། ལམ་འགྲོ་ཡག་ག་རེ་ཡིན་ནའི་སྐྱིད་ལམ་འགྲོ་ཡིན་ནའི་ཡག་ག་འདུག་ལ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་བསོད་ནམས་ལྷུན་གྲུབ་ཟེར། དེ་རིང་ངས་གོང་ས་མཆོག་རྩ་ལ་སྙིང་རྗེ་ཞིག་ལབ་པ་ཡིན། དེ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་དེ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། ཞེས་ངས་ལབ་པ་ཡིན། གོང་ས་མཆོག་དགུང་ལོ་རིང་པོ། གོང་ས་མཆོག་དགུང་ལོ་རིང་པོ་སྡོད་ཤོག་འོ་དེ་གས། Hello, we are from Russia, from Buryatia. Buryatia is situated on the eastern part of Russia, near the Mongolia. We came here with our family, with my parents. This is my mother, this is my father, this is my younger sister and my husband. For our parents, it was the first time. For my sister, fourth time. For me, the fifth time. For my husband, the second time. When I see His Holiness and his eyes, I was very happiness, my fulfilling, I'm very fulfilling and really happy to see him today, because we want what he live long life. We want to come back again. ད་ལྟ་བར་དུ་གོང་ས་མཆོག་ལ་ཐག་རིང་པོ་ནས་ད་གྱེས་བྱ་མང་པོ་བྱུང་སོང་། ཡིན་ནའི་ཐེངས་དང་པོ་ཨ་ནི་འགྲམ་ལ་མཇལ་ར་ཨ་ནི་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་དངོས་གནས་ད་ཨིན་འགྲོ་ད་འགོ་ནས་དུས་ཚོད་ཤར་ཡ་ཁག་པོ་རེད། ད་ཡ་ཨ་ནི་ད་ལྟ་མཇལ་ཁ་རག་དེ་ང་དངོས་གནས་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ཚོར་བ་དང་ཤོས་དེ་ཞིག་འཚབ་བསྡད་ཀྱི་རོ་ཞིག་བྱུང་སོང་། ཨ་ནི་ཕར་ལ་མཇལ་ཁ་འགྲོ་དུས་དངོས་གནས་ཅིག་བྱིན་རླབས་ཆེན་པོ་འགྲོ་ཚོར་བ་བྱུང་སོང་། ང་མོན་གྷོ་ཟེར་ཡ་འདོད་རྒུ་གླིང་ཟེར་ཡ་ནས་སླེབས་ཡིན། ཚོར་བ་དཔེ་ཤུགས་ཆེན་པོ་དགའ་བོ་ཞེ་དྲག་བྱུང་སོང་། ང་རང་འདི་མཇལ་ཁ་འདི་ད་སྤུ་གུ་འདི་ཚོ་མཇལ་ཁ་རག་སོང་། ང་སྐལ་བ་བཟང་པོ་ཞིག་ཡིན་བསམ་གྱི་འདུག་ད་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་སྐུ་མདུན་མཇལ་ཁ་ལ་སླེབས། ང་སྔོན་མ་འདི་བོད་ཁྱིམ་སློབ་གྲྭ་ཡིན། 91ལ་ད་སོག་པོ་ད་དང་ཤོས་སླེབས་མཁན་གྲས་ཡིན། ད་ཧ་ལམ་ད་ལོ་མང་པོ་འདི་འདྲ་ཅིག་ལ་སྐུ་མདུན་མཇལ་ཁ་འདྲ་བོ་འདི་ཐོབ་ནས་ད་དངོས་གནས་ཁོ་རང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་དེ་འདྲ་ཅིག་མཇལ་ཁ་ཐོབ་ཨེ་ནས་སེམས་ནང་ནས་དཔེ་སྐྱིད་པོ་ཞེ་དྲག་བྱུང་སོང་། བདེ་སྐྱིད་རེད། ད་ཚོར་སྣང་འོ་ན་ག་ག་ན་བཤད་མ་ཐུབ་པའི་དེ་འདྲ་ཅིག་འོ་ན་ཁོ་རང་ད་ང་རང་ཚོ་ཚང་མ་ད་ལྟ་སྐུ་མདུན་ནས་དགུང་ལོ་མཐོ་བ་རེད། ཨེ་ནས་དེ་འདྲ་ཅིག་མཇལ་ཁ་ཞུ་ཐུབ་པ་ཡིན་ན་འོ་ན་དཔེ་ཡག་པོ་ཡོང་ས་རེད། དེ་འདྲ་ཨེ་ཚང་མ་འཛམ་གླིང་ལ་དམག་འཁྲུག་མ་རྒྱག་ཡས་དང་ཞི་བདེ་ཡོང་ཡས་ཀྱི་ཚང་མ་སྨོན་ལམ་རྒྱག་ཡས་དང་ཨེ་འདི་ག་ལ་ཅིག་ཤུགས་རྒྱག་དགོས་ཡས་ཚེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ནི་ང་ད་མེའོ་གཞིས་ཆགས་ནས་ཡིན། ད་ངའི་ཨ་ཅག་དང་ཁོང་ཚོ་ཀྲུ་ཀྲིང་ནས་ད་ཁོང་ཚོ་ལོ་མང་སྔོན་ནས་ནི་གོང་ས་མཆོག་མཇལ་ཁ་ཞུ་ཡ་གི་ད་སོ་སོ་སེམས་པའི་ནང་འདོད་པ་ཡོད་ཚུལ་དེ་རིང་ནི་མཇལ་བ་གནང་བ་འདི་ལ་དཀོན་མཆོག་གསུམ་ཚང་མ་ཡིན་ནི་དཔེ་དགའ་ཚོར་དང་ནི་སེམས་ནང་ལ་ཚོར་བ་ལས་ད་དེ་དཔེ་གོང་ས་མཆོག་མཇལ་ཁ་རག་ད་སོ་སོའི་དམིགས་ཡུལ་ཆེན་པོ་ཅིག་གྲུབ་པ་གི་དེ་ནི་སེམས་ནང་དེ་ནི་ཚོར་བ་དེ་འདྲ་སླེབས་སོང་ན་ཞུ་ཡ་ཡིན། हम काजा लाहौल स्पीति से आए जी। अब बहुत अच्छा फीलिंग हो रहा है जी हमको। आज तो हम लोगों को सब कुछ मिल गया, हमको तो बोलने को भी नहीं है, रोना आ रहा है। इतना दूर से आया तो बहुत खुशी हुआ, आज दर्शन हो गया। जिंदगी में पहली बार, पहले भी दूर दूर से तो बहुत किया, नज़दीक में ऐसा तो कभी मौका नहीं मिला।